ད་དེ་རིང་ངས་ཀྱི་ཨ་ནི་བོད་མི་ས་ཡ་6་ནང་ལོགས་ལ་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ནའི་ཨ་ནི་བོད་པ་ཅིག་ཡིན་པའི་ཁུལ་ནས་རེད་བ། ས་གནས་ཀྱི་ཚོགས་པ་འདི་འདྲས་ཀྱི་ཚོགས་མི་གཅིག་དང་། ཨ་ནི་ད་ལྟ་ཐུག་ཐུག་སོ་སོ་གི་རྩ་ཁྲལ་ལག་དེབ་གཙང་མ་ཡོད་བསྡད་པའི་གི་ཁུལ་གྱིས། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་གིས་བོད་མི་ཅིག་ཡིན་པའི་ཆ་ནས་སོ་སོ་དངངས་སྐྲག་ཅིག་ངོས་ནས་ནི་དྲི་བ་རང་ཡིན། སྡེ་ཚན་བྱེ་བྲག་པ་བྱས་ན་འདྲ་འདུག་གང་ལྟར་རྒྱུས་ཡོད་ཀྱི་ལས་བྱེད་ཟེར་ན་འདྲ་འདུག་ཚང་མ་ལོ་ལ་བོད་མི་ས་ཡ་6་གི་ཚབ་བྱས་རྗེས་སོ་སོ་གི་དྲི་བ་རང་བཀོད་ག་སླེབས་ཡིན་མ་གཏོགས། ད་རིང་གི་ཐད་ཀར་རྒྱང་སྲིང་འདིའི་ནང་ལོགས་ལ་སུ་གཅིག་ལ་སྐྱོན་བརྗོད་བྱེད་ག་སུ་གཅིག་ལ་ག་རེ་ཟེར་བ་རེད། འགྲིག་ཤག་འགྲིག་མི་འདུག་གས་སྐུ་ཅིག་བཤད་ག་འདི་འདྲའི་དོན་མེད། སོང་ཙང་སོ་སོ་གི་དྲི་བ་རང་ཡིན། ད་དྲི་བ་འདིའི་སྒང་ལོགས་ལ། ཨ་ལས་དྲི་བ་འདི་མ་དྲིས་སྔོན་ལ་དྲི་བ་དྲི་ཡས་ཀྱི་བརྒྱུད་རིམ་འདྲ་བོ་ཅིག་མ་ཅིག་རྣམ་པ་ཚོ་ལ་གང་ཐུབ་ཐུབ་ཀྱི་སོ་སོ་ངོས་ནས་ཐུང་ཐུང་ཅིག་ཞུས་པ་ཡིན་ན། རྒྱ་ནག་གི་ནད་ཡམས་སྡུག་ཅག་འདི་2019་གི་ཕྱི་ཟླ་4་པ། ད་4་པ་ཟེར་ནས་འགོ་བཙུགས་རེད་བ། ཕྱི་ཟླ་4་པ་5་པ་ཟེར་ནས་ད་འདི་ནད་ཡམས་འདི་འགོ་བཙུགས། སོང་ཙང་དེའི་སྐབས་ནས་2020་གི་ཟླ་མཇུག་བར་དུ་2020་བར་དུ་ནང་ལོགས་ལ་ནད་ཡམས་འདི་ད་འཛམ་བུ་གླིང་ལ་ཡོངས་གྲགས་འཕེལ་བསྡད་པའི་སྐབས་ནང་ལ་རེད། ད་ནང་བཞིན་ལྷག་པར་དུ་རྒྱ་གར་ནང་ལོགས་ལ་ཤུགས་ཆེན་པོ་ཞེ་པོ་ཅིག་འཕེལ་བསྡད་པའི་སྐབས་ནང་ལོགས་ལ། ཨ་ནི་སྐུ་སྒེར་ཡིག་ཚང་རེད། དགའ་ལྡན་ཕོ་བྲང་རེད། དེའི་གཡས་གཡོན་ལ་ན་ཚ་འདི་གི་དྲི་མ་ཙམ། དྲི་མ་གི་སྤུ་ཙམ་ཡང་སླེབས་ཡོད་མ་རེད། སོང་ཙང་ད་རིང་ད་རྒྱ་གར་གྱི་གསར་ཁང་མང་པོ་ཅིག་ནང་ནས། ཨ་མར་ཨུ་ཇཱ་ལ། ཡུ་ནའི་ཊེཌ་ཨིན་ཌི་ཡ་ཟེར་མཁན་བཟོ་འདྲ་བ་རྒྱ་གར་གྱི་གསར་ཁང་མང་པོ་ཞིག་ནང་ནས། ཨ་ནི་དགའ་ལྡན་ཕོ་བྲང་ནང་ལོགས་ལ་དགའ་ལྡན་ཕོ་བྲང་ནང་གི་ལས་བྱེད་དགུ་ཙམ་ལ། ཨ་ནི་རྒྱ་ནག་ནས་བྱུང་བཞག་པའི་གི་ནད་ཡམས་སྡུག་ཅག་དེ། ཨ་ནི་ལས་བྱེད་དགུ་ཙམ་ལ་ཡོད་པའི་གི་གནས་ཚུལ་ཅིག་ཐོན་ཡོང་དུས། ཨ་ནི་སོ་སོ་འདྲ་བོ་ཅིག་ཡིན་ན་དངངས་སྐྲག་དང་བློ་འཚབ་འདྲ་བོ་ཅིག་སླེབས་བྱས། ཨ་ནི་བོད་མི་ས་ཡ་6་གི་སྐུ་ཚབ་བྱས་བྱས་ངའི་དྲི་བ་རང་ཡིན་རེད་བ། སོང་ཙང་ན་ཚ་འདི་ཞེ་པོ་ཅིག་འཕེལ་བསྡད་པའི་སྐབས་ནང་ལོགས་ལ། དགའ་ལྡན་ཕོ་བྲང་ཡིག་ཚང་རེད། སྐུ་སྒེར་ཡིག་ཚང་རེད། དེ་ཚོའི་ནང་གི་ལས་བྱེད་དང་དགའ་ལྡན་ཕོ་བྲང་གི་ཁོར་ཡུག་ནང་ཁུལ་ཁོ་རང་ལ་ན་ཚ་འདི་གི་དྲི་མ་སྤུ་ཙམ་པའི་མེད་པའི་སྐབས་ནང་ལོགས་ལ། ཐོལ་རྒྱག་སྒོ་རྒྱག་2022་ནང་ལོགས་ལ་ན་ཚ་འདི་ག་ལ་གང་འཚམ་ཅིག་གིས་ད་འཛམ་གླིང་སྡིངས་ཆ་ཡོངས་གྲགས་ནང་ལོགས་ལ་ག་ལ་གང་འཚམ་ཅིག་ཉུང་རུ་འགྲོ་དུས། ཐོལ་རྒྱག་སྒོ་རྒྱག་དགའ་ལྡན་ཕོ་བྲང་ནང་ལོགས་ལ་ད་ན་ཚ་འདི་སླེབས་ཡོང་དུས། སོ་སོ་འདྲ་བོ་ཅིག་ཡིན་ན་བློ་འཚབ་རང་བྱས་བྱས་ངེད་ཀྱི་དྲི་བ་རང་ཡིན་མ་གཏོགས་དེའི་ནང་ལོགས་ལ་སུ་གཅིག་ལ་ངེད་ཀྱི་ཨ་ནི་འདི་འགྲིག་ཤག་འགྲིག་མི་འདུག་འདི་རེད་ཤག་རེད་མི་འདུག་འདི་འདྲ་ཞུ་ཡ་གལ་དགོས་ཀྱི་མེད། སོང་ཙང་ད་ཕལ་ཆེར་ཉེ་ཆར་ད་ངས་ནོར་མེད་པ་ཡིན་ན་ཕྱི་ཟླ་12་ནང་ལོགས་ལ་ཡིན་ས་ཡོད། ཕལ་ཆེར་12་རེད། དང་པོ་རེད། དེ་འདྲའི་ནང་ལོགས་ལ་གང་ལྟར་ད་ཅིག་ངས་གསལ་པོ་ཞེ་པོ་ཅིག་དྲན་གྱི་མི་འདུག་ཨ་ནི་2019་ནས་བར་སྐབས་ཅིག་ཡུན་རིང་པོ་ཅིག་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཅིག་བཀག་བྱས། ཨ་ནི་ཐོལ་རྒྱག་སྒོ་རྒྱག་2022་ནང་ལོགས་ལ་མཇལ་ཁ་འགོ་བཙུགས་ཡོང་དུས་མཇལ་ཁ་དང་ཤོས་སུ་བཅར་ཡོད་རེད། དེ་རྗེས་ལ་སུ་བཅར་རེད། གང་ལྟར་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར་ཡ་ལ་གི་སྐུ་སྒེར་ཡིག་ཚང་དང་མཉམ་དུ་ད་འབྲེལ་བ་མ་བྱས་པ་ལ། དགའ་ལྡན་ཕོ་བྲང་གི་ལས་བྱེད་དང་སྐུ་སྒེར་ཡིག་ཚང་གི་ལས་བྱེད་མཉམ་དུ་འབྲེལ་བ་མ་ཆགས་པ་ལ། ཤར་རྒྱག་སྐྱབས་མགོན་རིན་པོ་ཆེ་བཅར་ཡ་གི་ལམ་དང་ལུགས་སྲོལ་ཅིག་མེད་ཡོང་དུས། ད་ངེད་ཀྱི་མི་མང་གི་ཚབ་རང་བྱས་བྱས་དེང་སང་ད་སྤྱི་ཚོགས་དྲ་ལམ་ནང་ལོགས་ལ་མི་མང་པོ་ཅིག་གིས་རེད་བ། མཚན་འདྲ་མ་འདྲ་བཀོད་ཀྱི་ཡོད་རེད། ཡིག་ཆུང་འདྲ་མ་འདྲ་བཏང་གི་ཡོད་རེད། སྐུ་པར་འདྲ་མ་འདྲ། ད་ཡིན་ན་བོད་མི་ས་ཡ་6་ལྷག་པར་དུ་བོད་ནང་ལོགས་ལ་ལྷག་བསྡད་མཁན་བསྡད་བསྡད་མཁན་གཞིས་ལུས་སྤུན་ཟླ་ཚོའི་དངངས་སྐྲག་དང་བློ་འཚབ་ནང་ལོགས་ལ་སླེབས་ཡོང་དུས། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ། དང་པོ་འདིའི་ནང་ལོགས་བློ་འཚབ་བློ་ཕམ་དགོས་ཡ་འདི། ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་གསར་ཁང་ད་ཡོད་རེད་བ། བོད་པའི་སྤྱི་ཚོགས་ནང་ལོགས་གསར་ཁང་མང་པོ་ཅིག་ཡོད་རེད། གསར་ཁང་འདི་ཚོའི་ངོས་ནས་ནི་ཨ་ནི་གནས་ཚུལ་འདིའི་གྲས་འདི་ཚོ་ཁ་གསལ་དོན་གསལ་བྱས་བྱས་གར་ཕྱིན་བཀོད་ཐུབ་ཀྱི་ཡོད་མ་རེད། འདི་གནས་ཚུལ་གྲས་འདི་ཚོ་རྒྱ་གར་གྱི་གསར་ཁང་དང་རྒྱ་གར་གྱི་འདི་འདྲའི་ནང་ནི་ང་རང་ཚོ་གོ་དགོས་འདུག་ཨ་ནི་རང་དབང་མེད་པ་སོ་སོ་ངོས་ནས་ནི་བློ་འཚབ་དང་གཅིག་གི་དེ་ལ་སེམས་པ་བདེ་པོ་མ་ཡོང་བ་ཆགས་དགོས་ཡ་གནས་ཚུལ་གཅིག་དེ་འདྲའི་འདྲ་བོ་ཅིག་ཡིན་ན་མིན་ཡིན་གྱི་རེད་བསམ་ས་ཅིག་གི་དོགས་པ་ཅིག་སྐྱེས་ཡོང་། དོགས་པ་ཅིག་སླེབས་བསྡད་ཀྱི་ཡོད། སོང་ཙང་ད་རིང་ངེད་ཀྱི་ད་དྲི་བ་རང་ཡིན་རོ། དྲི་བ་རྡོག་རྡོག་ང་ལ་མར་བབས་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་སྒོ་ཕྱེ་བྱས་མཇལ་ཁ་བཅར་དུས་ཙམ་པ། ཆབ་སྲིད་ཀྱི་དབུ་ཁྲིད། ཨ་ནི་ད་ བདམས་ཐོན་སྲིད་སྐྱོང་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་སྐབས་དེ་དུས་སྔོན་འགོག་གི་ཁབ་འདི་ཚོ་ཆ་ཚང་བརྒྱབ་ཡོད་རེད་དང་ཡོད་མ་རེད། དྲི་བ་དང་པོ་འདི་འདི་ཡིན། དྲི་བ་གཉིས་པ་འདིའི་སྒང་ལོགས་ལ་ཨ་ནི་ཁོ་རང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར་ག་འགྲོ་དུས་ཆུ་ཚོད་24གི་ཨ་ནི་བརྟག་དཔྱོད་བྱས་ཡོད་རེད་དང་ཡོད་མ་རེད། བརྟག་དཔྱོད་བྱས་ཡོད་ན་དེའི་སྐབས་ཀྱི་དངོས་འབྲས་ཀྱི་ད་དེ་ག་དེང་སང་ཡང་རྒྱ་གར་ནང་ལོགས་ལ་ཡིག་ཆ་ག་འདྲ་འདྲ་བོ་ཅིག་ཡིན་ན་དངུལ་སྤྲད་བྱས་ཉོ་ཡ་ཡོད་དུས་དེ་འདྲས་མིན་པ་བྱས་དངོས་འབྲས་ཀྱི་ཡིག་ཆ་ཨ་ནི་ཆུ་ཚོད་24གི་བརྟག་དཔྱོད་བྱས་ཡོད་པ་དང་སྔོན་འགོག་གི་ཁབ་ཆ་ཚང་གཉིས་བརྒྱབ་ཡོད་པ་དང་དེ་ཚོ་ཆ་ཚང་ཅིག་ཨ་ནི་དཔལ་ལྡན་སྲིད་སྐྱོང་ཨ་ནི་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་འདི་གཅིག་མི་མང་ལ་མར་གསལ་པོ་ཅིག་བསྟན་དགོས་ཡ་གཅིག་དང་། གཉིས་པ་འདིའི་ནང་ལོགས་ལ་ཁྲིམས་ཞིབ་པ་ཆེ་ཡ་བྲག་འགོ་བསོད་ནམས་ནོར་བུ་དང་བྲག་འགོ་བསོད་ནམས་ནོར་བུ་ཁོ་རང་གི་སྐྱེ་དམན་སྐྱབས་མགོན་རིན་པོ་ཆེའི་ཡིག་ཚང་ནང་ལོགས་ལ་དགོངས་དག་སྐྱབས་མགོན་རིན་པོ་ཆེ་བཅར་ག་ཕེབས་དུས་ནང་ལོགས་ལ་ཁོ་རང་གཉིས་ཡིན་ན་སྔོན་འགོག་གི་ཁབ་བརྒྱབ་ཡོད་རེད་དང་ཡོད་མ་རེད། ད་ག་ནང་བཞིན་ཁོ་རང་གཉིས་ཀས་ཆུ་ཚོད་24གི་ཨ་ནི་ན་ཚ་འདི་གི་བརྟག་དཔྱོད་བྱས་ཡོད་དང་ཡོད་མ་རེད། གལ་སྲིད་ཀྱི་བྱས་ཡོད་ན་ཡོད་པའི་གི་མི་མང་ལ་ཁ་གསལ་དོན་གསལ་བྱས་བྱས་བསྟན་དགོས་ཡ་དེ་ད་རིང་གནད་འགག་ཅིག་འཕྲད་ཀྱི་འདུག་བསམ་བསམ་རོགས་ཅིག་བསྟན་ཡོང་དགོས་མ་གཏོགས་འདི་འདྲའི་རྐྱེན་པས་ཀྱི་རེད་བ། འདི་ཚོ་དྲན་མི་མང་ལ་གསལ་པོ་མ་བཟོ་བའི་རྐྱེན་གྱིས་མི་མང་ནང་ལོགས་ལ་བསམ་ཚུལ་མ་མཐུན་པའི་གི་རྒྱུ་རྐྱེན་གྱིས་ད་མི་མང་དོང་ནི་རྡོག་རྩ་གཅིག་སྒྲིལ་མ་ཆགས་བྱས་དུམ་བུ་གཉིས་འགྲོ་ཡོང་དུས་ད་དུང་ཡིན་ན་མི་མང་དཀྱིལ་ནང་ལོགས་ལ་ཨ་ནི་རྡོག་རྩ་གཅིག་སྒྲིལ་འདི་མ་ཆགས་ཡ་དང་ད་དུང་ཡིན་ན་དུམ་བུ་མང་རུ་འགྲོ་ཡ་གི་ཉེན་ཁ་འདྲ་བོ་ཞིག་མཐོང་རྗེས་ཨ་ནི་ད་རིང་ངས་འདི་དྲི་བ་རང་ཡིན། དྲི་བ་རང་ཡིན་རེད་བ། འདི་ཡིན་དུས་ཙམ་པ་སོ་སོ་འདྲ་བོ་ཅིག་ཡིན་ན་བོད་མི་ས་ཡ་དྲུག་ནང་ལོགས་ལ་ཁྱོན་བསྡད་མཁན་གྱི་བོད་མི་ཅིག་ཡིན་དུས་ཨ་ནི་འདི་ངས་བོད་མི་ས་ཡ་དྲུག་གི་ཚབ་བྱས་རྗེས་ལས་བྱེད་སུ་འདྲ་བོ་ཅིག་རེད། སྐུ་སྒེར་ཡིག་ཚང་ངོས་ནས་རེད། དགའ་ལྡན་ཕོ་བྲང་ངོས་ནས་རེད། བདེ་སྲུང་ངོས་ནས་རེད། འཕྲོད་བསྟེན་ལས་ཁུངས་ངོས་ནས་རེད། གང་ཟག་གཉིས་པོ་འདི་ད་གང་ཟག་གཉིས་པོ་ཟེར་ན་གང་ཟག་གསུམ་ཆགས་ཡོད་རེད་བ། ད་རྒྱ་གར་གྱི་དེ་ཚོ་ད་ང་ཚོ་གི་ཁག་པོ་རེད་བ། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ནི་གང་ཟག་གསུམ་པོ་འདི་གི་སྔོན་འགོག་གི་ཁབ་ཆ་ཚང་ཡོད་དང་ཡོད་མ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར་བ་གི་ཆུ་ཚོད་24གི་ཏོག་དབྱིབས་ན་ཚ་འདི་གི་ཨ་ནི་བརྟག་དཔྱོད་བྱས་ཡོད་དང་ཡོད་མ་རེད། བྱས་ཡོད་པ་ཡིན་ན་མི་མང་ལ་མར་བྱས་ཡོད་རེད་བྱས་བྱས་དངོས་གནས་དྲང་གནས་འདི་མར་བཀྲམ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གཅིག་གིས་ཨ་ནི་ང་རང་ཚོ་གསར་ཁང་འདི་ཚོ་ངས་དུས་རྟག་ཏུ་གསར་ཁང་འདི་ཚོ་ལ་ཡང་དགག་པ་རྒྱག་ཡ་དང་དུས་རྟག་ཏུ་གསར་ཁང་འདི་ཚོ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་དགོས་ཡ་མི་འདུག་བཟོ་དགོས་ཡ་རྒྱུ་མཚན་འདི་ད་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྙན་གྲགས་ཅན་གྱི་གསར་ཁང་མང་པོ་ཅིག་ཡོད་རེད་བ། ད་མང་པོ་ཟེར་ན་གྲངས་ཀ་རྒྱག་པ་ཡིན་ན་བཞི་ཅིག་ཡོད་རེད་བ། བཞི་ཅིག་འདི་ཚོ་གར་ཕྱིན་ནི་ད་འདི་ཚོའི་སྐབས་ནང་ལོགས་ལ་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་རེད། དེ་ག་ནང་བཞིན་བྲག་འགོ་བསོད་ནམས་ནོར་བུ་རེད། དེ་ཚོ་ལ་ཡར་དྲི་བ་དྲིས་བྱས་དེ་ཚོ་ངོས་ནས་ནི་ད་ལྟ་ང་འདྲ་བོ་བོད་མི་བསམ་ད་གཅིག་གི་མི་མང་དཀྱུས་མ་གཅིག་གི་དྲི་བ་འདི་དངོས་གནས་དྲང་གནས་བྱས་པ་ཡིན་ན་གསར་འགོད་པ་དང་གསར་ཁང་འདི་འདྲས་ཀྱི་ལས་འགན་ཅིག་རེད། ཁོང་ཚོ་གི་ཡར་ཕེབས་བྱས་དྲི་བ་བཀོད་བྱས་ཨ་ནི་འདི་ཚོ་གྲས་ཡིག་ཆ་འདི་ཚོ་ཆ་ཚང་ཡོད་པ་ཡིན་ན་གསར་ཁང་འདི་བརྒྱུད་བྱས་མར་མི་མང་ལ་ཡར་གསལ་བསྒྲགས་བྱེད་དགོས་ཡ་གི་ཚབ་ལ་ང་འདྲ་བོ་མི་དཀྱུས་མ་གཅིག་ཡར་མདུན་དུ་ཐོན་བྱས་ཨ་ནི་ད་རིང་བོད་མི་མང་ས་ཡ་དྲུག་གི་སྐུ་ཚབ་ཡིན་བྱས་བྱས་དྲི་བ་བཀོད་ཡ་ལ་དུས་ཚོད་ཅིག་སླེབས་ཡོང་དུས་ཡང་ང་འགྲིག་གི་མི་འདུག་བྱས་བྱས་ཡང་མཚན་བཀོད་མཁན་དང་ང་འགྲིག་གི་མི་འདུག་བྱས་བྱས་ཡང་གཅིག་གི་དགའ་ལྡན་ཕོ་བྲང་དང་མི་མང་གཉིས་ཀྱི་བར་དུ་ནང་ལོགས་ལ་འཁྲུག་ཡག་གི་གཞི་རྐྱེན་འདྲ་བོ་ཅིག་བཟོ་གི་འདུག་བྱེད་མཁན་འདི་འདྲ་མང་པོ་ཞིག་ཐོན་ཡོང་གི་རེད། སོང་ཙང་འདི་འདྲའི་རྩ་བ་རང་ནས་མེད། ད་རིང་ངས་སུ་གཅིག་ལ་དགག་པ་དང་སྐྱོན་བརྗོད་དང་འདི་འདྲ་གང་ཡང་མེད། ང་དྲི་བ་དྲི་ཡག་གི་བདག་དབང་ཅིག་ཡོད་དུས་ཙམ་པ་ངས་དྲི་བ་དྲིས་པ་ཡིན། གང་ཟེར་ན་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་མདོར་བསྡུས་ན་རེད་བ། ཟ་ཁང་ཐེབས་ཆག་ཆུང་ཆུང་གཅིག་ནང་ལོགས་ལ་ཡང་ཇ་འཐུང་ག་འགྲོ་བ་ཡིན་ནའི་ང་རང་ཚོ་སྔོན་འགོག་ཁབ་རྒྱག་ཡོད་བྱས་བྱས་དཔང་རྟགས་སྟོན་ཡག་དང་སྔོན་འགོག་ཁབ་རྒྱག་ཡོད་པ་གི་དཔང་རྟགས་མེད་པ་ཡིན་ན་ཆུ་ཚོད་24གི་ཚོད་ལྟ་བྱས་པའི་གི་དཔང་རྟགས་འདི་འདྲས་མ་བསྟན་བར་དུ་ནང་ལོགས་ལ་ཟ་ཁང་འདི་སྦུག་ལ་ཡར་འཛུལ་བྱས་ཇ་ག་བཏུང་བཅུག་གི་ཡོད་མ་རེད། སོང་ཙང་ད་རིང་གི་དུས་ཚོད་འདི་ནང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡོད་ན་མེད་ན་སྐྱབས་མགོན་རིན་པོ་ཆེ་རེད་བ། སོང་ཙང་མི་སྣ་གལ་ཆེ་དོན་ཆེ་འདི་འདྲའི་ཅིག་མཇལ་ཁ་ཡར་བཅར་བ་ལ་ཏན་ཏན་འདི་ཚོ་དྲན་ལམ་དང་ལུགས་སྲོལ་འདི་ཚོ་དྲན་འདི་ཚོ་ཡོད་ཀྱི་རེད་རེད་བ། ངས་ཡོད་མ་རེད་ཡོད་རེད་གལ་སྐུ་ཅིག་ཞུ་ཐུབ་ཡ་འདི་འདྲའི་གལ་མེད། ད་རེས་འདི་ཚོ་མཐོ་པོ་དང་ཡོད་ཀྱི་རེད། ཡོད་པ་ཡིན་ན་ད་རེས་མི་མང་དཀྱིལ་ནང་ལོགས་ལ་དོགས་གཞི་དོགས་པ་ཅིག་ཆེན་པོ་ཅིག་ཡོད་རེད། སོང་ཙང་དོགས་པ་འདི་ཚོ་མེད་པ་ཆགས་པ་ཡིན་ན་རང་དབང་མེད་པ་མི་མང་ཡང་ཚུར་ཡ་བསམ་སྤྱོད་འདི་འདྲའི་ཅིག་གི་མ་ལོག་པ་མ་ཆགས་པ་བྱས་རྡོག་རྩ་གཅིག་སྒྲིལ་ནང་ལ་ཡོང་བའི་གི་ཨ་ནི་ཐབས་ལམ་ཅིག་ཡོང་གི་རེད་བསམ་ས་རོགས་ཅིག་དྲན་བྱས། ད་རེས་མི་མང་གི་དོགས་པ་འདི་ཚོ་ཕར་དོགས་པ་རྣམ་རྟོག་འདི་ཚོ་ཕར་སངས་ཡ་ཆེད་དུ་ནང་ལོགས་ལ་མི་མང་ས་ཡ་ད་དྲུག་ཙེ་བོད་པ་ས་ཡ་དྲུག་གི་སྐུ་ཚབ་བྱས་རྗེས་ངས་དྲི་བ་རང་ཡིན་རེད་བ། བྲག་འགོ་བསོད་ནམས་ནོར་བུ། བྲག་འགོ་བསོད་ནམས་ནོར་བུ་སྐྱེ་དམན། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་། སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་ཡར་བཅར་དུས་ཙམ་པ་སྔོན་འགོག་གི་ཁབ་གཉིས་ཀ་ བརྒྱབ་ཡོད་རེད་དང་ཡོད་མ་རེད། ཡོད་པ་ཡིན་ན་ཡོད་པ་གི་དཔང་རྟགས། མེད་པ་ཡིན་ན་མེད་པ་གི་ཁུངས་འདྲེན་ར་སྤྲད། ཨ་ནི་དེ་ག་ནང་བཞིན་གཅིག་གི་མ་ཆགས་གོང་དུ་ལ་ཚེས་24གི་ན་ཚ་འདི་གི་ཨ་ནི་བརྟག་དཔྱད་བྱེད་པའི་གི་རྒྱུ་འབྲས་དེ་ཚོ་གྲས་ཆ་ཚང་ཅིག་མི་མང་ལ་མར་གསལ་པོ་མ་བསྟན་བར་དུ་ནང་ལོགས་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་གླེང་གཞི་མང་པོ་ཅིག་ལྷག་གི་རེད་བསམ་ས་རོགས་ཞིག་དྲན་བྱས། ད་རིང་ཡང་ངེད་ཀྱི་དྲི་བ་རང་ཡིན། དེའི་གི་ཨ་ནི་བརྒྱུད་རིམ་འདིའི་ཐོག་ནས་གཅིག་བྱས་ཤག་གཉིས་བྱས་ཤག་དེ་འདྲའི་གི་ཞུ་ཡ་གལ་དགོས་ཅིག་མེད། དེ་ངས་ཚིག་ཐག་མཐོ་པོ་སྒང་ནས་མར་མི་མང་ལ་ཡང་གསལ་བཤད་བྱས་ན་བསམ་ས་རོགས་ཞིག་དྲན་བྱས། ད་ལན་འདི་ཨ་ནི་དུས་ཚོད་འདི་གོ་སྐབས་འདི་ཟིན་བྱས་ཨ་ནི་སོ་སོ་འདྲ་བོ་ཅིག་ཡིན་ན་ཨ་ནི་འགན་འཁྱེར་བའི་ཐོག་ནས། འབྲེལ་ཡོད་ཀྱི་ལས་བྱེད་སུ་འདྲ་བོ་ཅིག་ཡིན་ན་ཚང་མ་ལོ་ལ་ངེད་ཀྱི་དྲི་བ་རང་ཡིན། དྲི་བ་རང་། འདི་དྲི་བ་འདི་ངེས་པར་དུ་སྐྱོན་དགོས་ཀྱི་འདུག་བསམ་ས་རོགས་ཞིག་དྲན་གྱི་འདུག་དེ་དང་མཉམ་དུ་ལ། ད་ངས་ཡང་དྲན་གསོ་ཅིག་ཆུང་ཆུང་ཅིག་ད་ལྟ་སྐར་མ་ཁ་ཤས་ཤིག་འདུག་སོང་ཙང་དྲན་གསོ། བསྟན་འཛིན་ཆོས་སྐྱིད། Never can believe it. དྲན་གསོ་རང་ཡིན། དྲན་གསོ་འདི་ག་རེ་ཡིན་ལབ་པ་ཡིན་ན། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་ཨ་ནི་འོས་བསྡུ་མ་བཞེངས་སྔོན་ལ་གཏམ་བཤད་ཅིག་ནང་ལོགས་ལ། ཡག་པོ་བྱུང་། ང་སྲིད་སྐྱོང་འཁེལ་ཚར་བའི་རྗེས་ལ་ཡག་པོ་བྱུང་ན་འགན་འདི་ང་རེད། སྡུག་ཅག་བྱུང་ན་འགན་འདི་ང་ཚོ་རེད། ང་ཡིན། སོང་ཙང་ད་ལན་གྱི་གནས་ཚུལ་འདི་སྒང་ལོགས་ལ་ངས་ཁ་སང་ནས་ཞུས་ཚར་བ་ཡིན་རེད་བ། ནད་ཡམས་འདི་དང་སྦྲགས་བྱས་ཁོ་རང་གི་ཁ་ཆེམས་ཟེར་ན་མི་འདུག་ཨ་ནི་ཁོ་རང་གི་ཀོ་མིཊ་མེན་ཊི་ལབ་ཀྱི་རེད། ད་དབྱིན་ཇི་ཡིན་ན་ཀོ་མིཊ་མེན་ཊི། ཐད་ཀར་རྒྱང་སྲིང་སྲིད་སྐྱོང་འཁེལ་ལོང་མེད་པ་ལ་ཐད་ཀར་རྒྱང་སྲིང་ཐོག་ནས་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ལྷག་པར་དུ་ནད་ཡམས་འདི་དང་སྦྲགས་བྱས་ཨ་ནི་ཁོ་རང་གི་ལས་ཀ་དང་ཤོས་འདི་ནད་ཡམས་འདི་དང་སྦྲགས་བྱས་བྱེད་ཀྱི་ཡིན་བྱས་བྱས་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་ཁོ་རང་གི་དམ་བཅའ་ཟེར་ན་མི་འདུག་ཀོ་མིཊ་མེན་ཊི་ཟེར་ན་མི་འདུག་འདི་འདྲས་ཅིག་གནང་ཡོང་དུས། ཁོ་རང་གི་ཞལ་གྱིས་གསུངས་བཞག་པ་ནང་བཞིན་འདི་སྒང་ལོགས་ལ་བབས་མ་ཐུབ་པ་རྐྱེན་གྱིས་ད་རེས་ཁོ་རང་འདྲ་བོ་ཅིག་ན་བཟང་སྤྱོད་ཀྱི་ཐོག་ནས་ཨ་ནི་སྲིད་སྐྱོང་ཞབས་བཅགས་འདི་སྒང་ནས་དགོངས་པ་ཞུ་དགོས་ཡ་འདི་དངོས་གནས་དྲང་གནས་སྐབས་སུ་བབས་པའི་ལས་འགན་རེད་བསམ་ས་རུ་ཅིག་དྲན་གྱི་ཡོད། གལ་སྲིད་ཀྱི་ཁོ་རང་འདྲ་བོ་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཞེ་པོ་ཅིག་གུས་བརྩི་བྱེད་མཁན་དང་སྐྱབས་མགོན་རིན་པོ་ཆེ་ལ་ཡ་ཞེ་པོ་ཅིག་དད་པ་བྱེད་མཁན་གྱི་གང་ཟག་ཅིག་ཡིན་ན། ཁོ་རང་གིས་བཤད་བཞག་པ་ནང་བཞིན་ཅིག་གི་ནད་ཡམས་འདི་སྒང་ལོགས་ལ་ཁོ་རང་མར་བབས་མ་ཐུབ་པའི་རྐྱེན་གྱིས་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུས་པ་ཡིན་ན་ཨ་ནི་ཡག་པོ་རེད་བསམ་ས་རུ་ཅིག་དྲན་གྱི་ཡོད། དེ་དང་མཉམ་དུ་ལ་ད་དེང་སང་མ་གཏོང་དགུ་གཏོང་ད་ང་ཚོ་སྔས་མ་མ་མ་ཤི་རི་གིས་གསུངས་པ་ནང་བཞིན་རེད། མ་མ་ཤི་རི་གིས་མི་ཚེ་རིང་ན་ལྷ་ཤི་བའི་ཨ་ནི་རོ་ཅིག་ཐོན་ཡོང་གི་མཐོང་གི་རེད་བྱས་བྱས་དུས་ཚོད་འདི་འདྲའི་ཤར་གི་རེད་བྱས་ནས་གསུངས་ཡོང་གི་འདུག་སོང་ཙང་དེང་སང་ང་རང་ཚོ་སྤྱི་ཚོགས་ནང་ལོགས་མ་མཐོང་དགུ་མཐོང་ཚང་མ་མཐོང་གི་འདུག་ཨ། ད་ད་ལྟ་ཐུག་ཐུག་ནང་ལོགས་ལ་དངོས་གནས་དྲང་གནས་བོད་གཞུང་གིས་གཏན་ལ་ཕབ་པའི་གི་འཆར་གཞི་དབུ་མའི་ལམ་སྲིད་བྱུས་དབུ་མའི་ལམ་འདིའི་སྒང་ལོགས་ལ་སློབ་གྲྭ་ཁག་ནང་ནས་དམིགས་བསལ་གྱིས་དེ་ལ་ཡང་དོ་སྣང་བྱས་བྱས་དེ་ལ་ཡང་འགན་འཁྱེར་བྱས་དབུ་མའི་ལམ་གྱི་ཐོག་ནས་བྱ་སྒོ་རྣམ་གཞག་ག་རེ་ཡིན་ན་འདི་འདྲས་ཅིག་མཐོང་མ་མྱོང་། ད་ཉེ་དུས་ད་དེང་སང་མཐོང་ཡོང་གི་འདུག་བ། སློབ་གྲྭ་ཁག་ཚོ་ནས་ཨ་ནི་དབུ་མའི་ལམ་སྒང་ལོགས་ལ་གཞས་ན་གཞས་འདྲ་པོ་འདི་འདྲས་ཅིག་རྩོམ་བྱས་ཅིག་ད་འདི་གི་དངོས་གནས་དྲང་གནས་སྤྱི་ཚོགས་ལ་ཡང་ཕན་ཡག་བཞག་ནས་འདི་གི་སྤྱི་ཚོགས་དུམ་བུ་གཉིས་གསུམ་བཞི་ཙམ་འགྲོ་ཡག་གི་ཨ་ནི་སྟོན་ཐོག་དང་མ་སོང་ན་ཨ་ནི་སློབ་གྲྭ་གི་དབུ་ཁྲིད་རྣམ་པ་ཚོ་རེད། སློབ་གྲྭ་གི་དབུ་འཛིན་རྣམ་པ་ཚོ་རེད། རྣམ་པ་ཚོ་གིས་སློབ་གྲྭ་གི་སྤུ་གུ་ལ་ཡང་སློབ་སྦྱོང་སྤྲད་ཡ་རེད་མ་གཏོགས་སློབ་གྲྭ་གི་སྤུ་གུ་ཚོ་ལ་ཡང་ཆབ་སྲིད་ཀྱི་ཨ་ནི་ལག་ཆ་འདྲ་བོ་ཞིག་བཟོས་བྱས་བེད་སྤྱོད་བཏང་ཡ་གི་འབད་བརྩོན་འདི་མ་གནང་རོགས་གནང་བྱས་ཅིག་ངས་འབོད་སྐུལ་ཡིན། འདི་ཡང་ངས་འབོད་སྐུལ་ཡིན་རེད་བ། འདི་ང་ཚོ་ཡང་ད་ཡང་དཔང་རྟགས་དེ་བྱས་པའི་གི་ཡོད་རེད་ད། དབུ་མའི་ལམ་སྒང་ལོགས་ལ་གཞས་འདྲ་བོ་ཅིག་ག་ཅིག་གི་སོང་ཙང་འདི་ཚོ་གཅིག་བྱས་ན་ཡག་པོ་ཡིན་གྱི་རེད། ཡིན་ན་གཅིག་བྱས་ན་ད་འདི་ཚོ་གྲས་འདི་ཚོ་དགོངས་པ་བཞེས་ཡ་རེད། སོ་སོ་སོ་གི་བསམ་བློ་བཏང་ཡ་འདི་གི་རྒྱབ་མདུན་གྱི་དམིགས་ཡུལ་འདི་ག་རེ་རེད། རེད་བ། ད་དབུ་མའི་ལམ་གྱི་བོད་གཞུང་གི་ཨ་ནི་ལངས་ཕྱོགས་སྲིད་བྱུས་ཟེར་ན་མི་འདུག་འདི་དབུ་མའི་ལམ་ལ་གཏན་འཁེལ་ནས་ད་ལོ་ངོ་ག་ཚོད་ཙམ་འགྲོ་གི་ཡོད་རེད། ད་ལྟ་ཐུག་ཐུག་ནང་ལོགས་ལ་སློབ་གྲྭ་མང་པོ་ཡོད་རེད་བ། ད་རྒྱ་གར་ནང་ལོགས་ལ་བོད་གཞུང་སློབ་གྲྭ་མང་པོ་ཡོད་རེད་བ། སློབ་གྲྭ་སུ་གཅིག་གིས་འདི་སྒང་ལོགས་ལ་འབུར་དུ་ཐོན་བྱས་ཨ་ནི་ལས་གཞི་སྤེལ་བཞག་པ་ལ་སོགས་པ་འདི་སྒང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། གོམ་པ་སྤོས་བཞག་པ་འདི་འདྲ་གང་ཡང་ཡོད་མ་རེད། ཡིན་ན་ད་དེང་སང་མདང་དེ་རིང་གཉིས་བར་དུ་ནང་ལོགས་ལ་སློབ་གྲྭ་རེ་ཟུང་གཅིག་གིས་ཡང་དབུ་མའི་ལམ་སྒང་ལོགས་ལ་གཞས་འདྲ་བོ་བཟོས་བྱས་ཨ་ནི་ལྡིང་ལྡིང་ལྡིང་བརྡུང་བྱས་འགྲོ་བསྡད་ཀྱི་འདུག་སོང་ཙང་འདི་ཚོ་དེ་སློབ་གྲྭ་གི་འགན་འཛིན་དབུ་ཁྲིད་སློབ་གྲྭ་གི་འགན་འཛིན་ཚོ་གིས་དགོངས་པ་བཞེས་བྱས་སློབ་གྲྭ་གི་སྤུ་གུ་ཚོ་ཆབ་སྲིད་ཀྱི་སྒང་ལོགས་ལ་བེད་སྤྱོད་མ་བཏང་རོགས་བྱས། སློབ་གྲྭ་རང་ཆབ་སྲིད་ཀྱི་འདི་འདྲའི་སྒང་ལོགས་ལ་བེད་སྤྱོད་མ་བཏང་རོགས་བྱས། རྣམ་པ་ཚོ་གིས་སྤུ་གུ་ཚོ་ལ་ཡང་སློབ་སྦྱོང་སྤྲད་ཡ་འདི་རྣམ་པ་ཚོ་གིས་སོ་སོ་སོ་སྐབས་སུ་བབས་པའི་ལས་འགན་ཅིག་འདུག་སློབ་སྦྱོང་འདི་སྤྲད། ཆབ་སྲིད་ཀྱི་གོ་རྟོགས་སྒང་ལོགས་ལ་ཨ་ནི་འདི་འདྲའི་སྤུ་གུ་གི་འདི་འདྲའི་བེད་སྤྱོད་བཏང་བེད་སྤྱོད་ལོག་པར་བཏང་བྱས་ཡ་འདི་འདྲའི་གནང་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་དེ་ཅིག་མ་ཞུ་ཞུ་སྙིང་རྗེ་བོ་བྱུང་སོང་། ཨ་ནི་དེ་ག་རང་ཡིན། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། གང་ལྟར། ད་རིང་ངེད་ཀྱི་ཐད་ཀར་རྒྱང་སྲིང་ཨ་ནི་ཕལ་ཆེར་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཁག་མང་པོ་ཅིག་གིས་གཟིགས་ཀྱི་ཡོད་རེད། དུས་རྟག་ཏུ་གཟིགས་བསྡད་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་གཟིགས་བསྡད་མཁན་ཚོ་གིས་འགན་ཅིག་འཁྱེར་བྱས། ད་རིང་གི་ངའི་དྲི་བ་འདི་ནང་ལ་ལན་འདེབས་ཡིན་གཅིག་མིན་གཅིག་སྐྱོན་རོགས་གནང་། ལན་འདེབས་འདི་སྐྱོན་པ་ཡིན་ན་བོད་མིའི་སྤྱི་ཚོགས་ནང་ལོགས་ལ་བོད་པ་ད་བརྒྱ་ཆ་90ཅིག་ཟེར་ན་མ་འགྲིག་པ་རྩ་བ་རང་ནས་མེད་ད། བོད་ད། ད་གང་ལྟར་བོད་ནི་ཐུབ་པའི་གི་འཛམ་གླིང་གང་ས་ནང་ལོགས་ལ་ཡོད་དེ་ངས་བོད་པ་བློ་འཚབ་ཞེ་པོ་ནང་ལ་ཡོད་རེད། སེམས་ཁྲལ་ཞེ་པོ་ནང་ལ། ག་འདྲས་འདྲ་བོ་མེད་ན་ད་འདི་ག་འདྲས་ཡིན་ན། སོང་ཙང་འདི་འདྲའི་ཅིག་གི་བློ་འཚབ་སྒང་ལོགས་ལ་སོ་སོ་གཙང་མ་ཡིན་ན་སོ་སོ་དཀར་པོ་དཀར་རྐྱང་ཡིན་ན་ང་དཀར་པོ་ཡིན་བྱས་བྱས་བསྟུན་ཡག་དང་བཤད་ཡག་ལ་ཡ་སྤོབས་པ་དང་གདེང་སྤོབས་ཅིག་དགོས་ཀྱི་ཡོད་རེད། སོང་ཙང་འདི་ཚོ་དྲན་གཙང་མ་ཅིག་གནང་རོགས་གནང་། བཟོས་རོགས་གནང་། རེད་བ། གང་ཟག་གསུམ་པོ་འདི་ཨ་ནི། སྔོན་འགོག་གི་ཁབ་ཡོད་པ་དང་། གང་ཟག་གསུམ་པོ་འདི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་མ་ཞུ་སྔོན་ལ་ཨ་ནི་ཚེས་24གི་ན་ཚ་འདི་གི་ཏོག་དབྱིབས་ཀྱི་བརྟག་དཔྱད་བྱས་ཡོད་མེད་ཀྱི་དེ་ཚོ་མི་མང་ལ་ཡང་གསལ་པོ་ཅིག་ཨ་ནི་གསུང་རོགས་གནང་བྱས་ནས་ཞུ་ཡ་ཡིན། ཁྱེད་རང་སྐར་མ་གཅིག་ཞུ་ཨ། ཁྱེད་རང་དངོས་གནས་མ་འོངས་པ་སྲིད་སྐྱོང་འོས་པ་འདུག་ཀ་མལ་ཨ་མར་ལགས་ཐུགས་རྗེ་གནང་། སྙིང་ཐག་པ་ནས་ང་འདྲ་བོ་མི་དཀྱུས་མ་ཅིག་ཨ་ནི་ཁྱེད་རང་གི་སྲིད་སྐྱོང་ནང་ལོགས་ལ་འོས་བབ་འདུག་གསུང་བ་ཙམ་གྱིས་དགའ་པོ་ཞེ་པོ་བྱུང་། ཁྱེད་རང་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཀ་མལ་ཨ་མར་ལགས། འོ་དེ་ག་རང་ཡིན། ད་གང་ལྟར་ངག་དབང་བྱང་ཆུབ་ལགས་ད་བར་དཀྲུགས་ནས་བསྡད་པ། དཀྲུགས་ནས་བསྡད་པ་རེད། ད་ང་འདི་མང་པོ་ཞིག་ཀློག་གི་མེད། ངག་དབང་བྱང་ཆུབ་ལགས། ཁྱེད་རང་གི་ཨ་ནི་ངོ་དེབ་འདིའི་ནང་ལོགས་ལ་དཀོན་མཆོག་གསུམ། སྟོན་པ་སངས་རྒྱས་ཐུབ་པ་གི་ཡིན་ས་རེད། ད་ངས་ཤེས་གསལ་པོ་ཞེ་པོ་ཅིག་མཐོང་གི་མི་འདུག་དེ་འདྲས་ཅིག་སྐུ་པར་ཅིག་བསྐྱོན་ཤག་ཨ་ནི་མཚན་བཀོད་ཡག་ལ་བལྟས་བསྡད་པ་ཡིན་ན་ཨ་ནི་ང་འདྲ་བོ་མི་དཀྱུས་མ་ཅིག་གིས་ཨ་ནི་སྐད་ཆ་བཤད་པ་གིས། ཨ་ནི་ད་རིང་བརྗོད་གཞི་འདིའི་སྒང་ལོགས་ལ་ངས་གའི་སྐུ་ཅིག་ད་དཀྲུགས་ཡིན་བསམ་ས་རོགས་ཅིག་དྲན་གྱི་མེད། ཡིན་ན་ཁྱེད་རང་འདྲ་བོ་མི་གཅིག་ལ་འགྲེལ་བཤད་ག་ཚོད་བརྒྱབ་པ་ཡིན་ན་འགྲེལ་བཤད་ཕོག་གི་མ་རེད། གང་ཟེར་ལབ་ན་ཁྱེད་རང་ཨ་ནི་དགའ་པོ་དགའ་ཉེ། ཨ་ནི་ལུང་ཆེན། ཨ་ནི་ཆོལ་ཁ་གི་རྨོངས་བསྡད་པ་གི་མི་གཅིག་ཡིན་དུས་ཁྱེད་རང་ལ་འགྲེལ་བཤད་རྩ་བ་རང་འགྲོ་གི་མ་རེད། སོང་ཙང་ཁྱེད་རང་ལ་ཡང་འགྲེལ་བཤད་རྒྱག་དགོས་ཡ་གི་འབད་བརྩོན་ཡ་གང་ཡང་མེད། ངས་བོད་མི་ས་ཡ་དྲུག་གི་ཡིན་པའི་ཆ་ནས་ངས་ཀྱི་སོ་སོ་གི་སེམས་པ་མ་བདེ་བ་བྱས་བློ་འཚབ་སླེབས་བྱས་དྲི་བ་འཁོར་ཡ་འདི་ངས་ཀྱི་བདག་དབང་རེད། རེད་བ། ངས་ཀྱི་ད་ལི་དྲི་བ་གཅིག་བཀོད་ཀྱི་ཡོད་རེད་མ་གཏོགས་ངས་སུ་གཅིག་ལ་ནག་ཉེས་བཙུགས་བྱས་མཛུབ་གུ་བཙུགས་བྱས་འགྲོ་གི་ཡོད་མ་རེད། གལ་སྲིད་ཀྱི་གང་ཟག་གསུམ་པོ་འདི་ད་ལྟ་ངའི་མིང་བོས་བཞག་པ་གང་ཟག་གསུམ་པོ་འདི་ཨ་ནི་སྔོན་འགོག་ཁབ་ཡོད་པ་དང་། ཆུ་ཚོད་24གི་སྔོན་འགོག་གི་བརྟག་དཔྱད་བྱས་ཡོད་པ་གི་འདི་འདྲ་ཡོད་པ་ཡིན་ན། ཁོ་ང་ཚོ་གི་བརྟག་དཔྱད་བྱས་ཡོད། ཁྲིམས་མཐུན་དང་སྤེལ་བའི་གི་ལམ་ལུགས་སྲོལ་དང་མཐུན་པའི་གི་བྱེད་དགོས་ཡ་བྱེད་སྒོ་རྣམ་བཤད་ཆ་ཚང་བྱས་ཡོད་བྱས་བྱས་མི་མང་ལ་ད་རིང་གསལ་བཤད་བྱེད་ཡ་ལ་ངོ་ཚ་ཡ་དང་སྤམ་ཤོར་དགོས་གར་འདུག་མི་མང་ཚང་མ་དོགས་པ་གིས་ལ་བསྡད་བསྡད་ཡོད་རེད། ད་རིང་བོད་མི་ས་ཡ་དྲུག་དེ་དངངས་སྐྲག་གིས་ལ་བསྡད་བསྡད་ཡོད་རེད། དངངས་འཚབ་སླེབས་བྱས་དངངས་སྐྲག་གིས་ལ་བསྡད་བསྡད་ཡོད་རེད། སོང་ཙང་འདི་འདྲའི་དཀྱིལ་ནང་ལོགས་ལ་དངངས་འཚབ་དེ་ཡིན་ན་བོད་མི་ས་ཡ་དྲུག་གི་དངངས་འཚབ་དེ་ཡིན་ན་ཕར་མེད་པ་འགྲོ་བཞག་གི་རེད་བ། སོང་ཙང་ད་རིང་ངས་ཁ་སང་ནས་བཤད་དགོས་རེད། ད་འགན་འཁྱེར་ནས་ངས་ཀྱི་དྲི་བ་ཞིག་བཀོད་དགོས་རེད། ད་འདི་ངས་ཀྱི་དྲི་བ་འདི་བོད་མི་ས་ཡ་དྲུག་ནང་ལ་བརྒྱ་ཆ་90ཐམ་པ་ལ་ད་ག་རང་དྲི་བ་ཡོད་རེད། བོད་མི་ས་ཡ་90ཐམ་པ་ནང་ནས་མི་མང་པོ་ཅིག་གིས་ནད་ཡམས་འདི་དགའ་ལྡན་ཕོ་བྲང་གཡས་གཡོན་ལ་ཡོང་ཡ་འདི་འདིའི་རྒྱུ་རྐྱེན་ཐོག་ནས་སླེབས་རེད་བྱེད་མཁན་མང་པོ་ཡོད་རེད། ངས་འདི་ཞུ་གི་མེད་ད། ངས་ད་ལན་འདིའི་བརྒྱུད་བྱས་སླེབས་རེད། འདིའི་བརྒྱུད་བྱས་སླེབས་མ་རེད། འདི་ང་སྨན་པ་ནི་མེད། ང་ཡང་འདི་སའིན་ཊིསི་དེ་འདྲ་ནི་གང་ཡང་མེད་རེད་བ། ཡིན་ན་ངས་ཀྱིས་ག་རེ་ཞུ་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར་མཁན་ཁོ་རང་ཚོ་གསུམ་ང་ཚོ་བོད་པའི་སྤྱི་ཚོགས་ནང་ནས་དང་ཤོས་ཁོ་རང་ཚོ་གསུམ་རེད། སོང་ཙང་ང་ཚོ་ཕྱི་རྒྱལ་རྒྱལ་ཁབ་ནང་ལོགས་ལ་ད་ལྟ་ངས་དཔེ་བཞག་པ་ནང་བཞིན་རེད། ཇ་རྡོག་ཁང་ཆུང་ཆུང་གཅིག་ནང་ཇ་གཅིག་འཐུང་ག་འགྲོ་བ་ཡིན་ན། ཡིག་ཆ་འདི་ཚོ་ཁུངས་སྐྱེལ་ར་སྤྲོད་ཀྱི་ཡིག་ཆ་འདི་ཚོ་མེད་པ་ཡིན་ན་ཇ་འཐུང་ག་བཏང་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་འཛམ་གླིང་འདི་གི་དབུ་ཁྲིད། ལྷག་པར་དུ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ད་སྐྱབས་མགོན་རིན་པོ་ཆེ་ཡོད་ན་མེད་ན་རེད་བ། སོང་ཙང་འདི་འདྲའི་བཅར་ག་འགྲོ་དུས་ཙམ་པ། གཅིག་བྱས་ན་ཡོད་ཀྱི་རེད་རེད་བ། ཡོད་ཀྱི་རེད་མ་རེད། ཡོད་ཀྱི་རེད། ད་འདི་བརྒྱུད་ལམ་འདི་འདྲའི་འདི་ཏན་ཏན་ཡོད་ཀྱི་རེད་དྲན་གྱི་འདུག་ཡིན་ན་ཡོད་པ་ཡིན་ན་ཡིན་རེད་བ། གང་ལྟར་མི་མང་དོགས་པ་རེད། མི་མང་གིས་མཐོང་གི་ཡོད་མ་རེད་བ། ཁོ་རང་ཚོ་གསུམ་གྱིས་སྔོན་འགོག་གི་ཁབ་རྒྱག་ཡོད་བ་དང་། ཨ་ནི་ཆུ་ཚོད་24གི་སྔོན་འགོག་གི་བརྟག་དཔྱད་བྱས་ཡོད་བ་མི་མང་གིས་མཐོང་ཡོད་མ་རེད་བ། སོང་ཙང་ད་རིང་མི་མང་ལ་ཡ་དོགས་པ་རྣམ་རྟོག་ཅིག་ཡོད་དུས་ཙམ་པ་དོགས་པ་རྣམ་རྟོག་དེ་མར་སངས་ཡ་ཆེད་དུ་ལ་མི་མང་ལ་མར་ཨ་ནི་འདི་འདྲའི་ཡོད་ད་བྱས་ནས་སྟོན་བཞག་པ་ལ་གནད་འགག་ཅིག་གང་ཡང་མི་འདུག་བ། འདི་གི་སྤྱི་ཚོགས་འཁྲུག་ཡ་གི་སྐད་ཆ་ངས་གང་ཡང་བཤད་ཀྱི་མེད་བ། ངག་དབང་བྱང་ཆུབ་ལགས་དགོངས་པ་བཞེས་རོགས་བྱེད་རེད་བ། ཁྱེད་རང་སྐུ་པར་འདི་ཚོ་ནི་དངོས་གནས་བཅོམ་ལྡན་འདས་ཀྱི་སྐུ་པར་འདྲ་བོ་འདི་འདྲ་མང་པོ་ཅིག་བཞག་ཤག་ཁྱོད་རང་དགོངས་པ་རྒྱ་ཆེན་པོ་བཞེས་བྱས་ཨ་ནི་མཚན་འདི་འདྲ་བཀོད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་ས་རོགས་ཞིག་དྲན་གྱི་ཡོད་མ་གཏོགས་བོད་མི་ས་ཡ་དྲུག་གི་ འགན་འཁྱེར་བའི་ཐོག་ནས་དྲི་བ་དྲིས་ཀྱི་ཡོད་ད། འོ་འདི་འདྲ་འདྲ་བོ་ཅིག་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། སྐུ་གཟུགས་ལ་ཡ་ཐུགས་ཅག་གནང་རོགས་བྱེད། ལྷག་པར་དུ་རྒྱ་གར་ནང་ལ་ཡོད་བསྡད་མཁན་བོད་མི་ཚོ་ཚང་མ་ལོ་སོ་སོ་སྐུ་གཟུགས་ལ་ཡ་ཐུགས་ཅག་གནང་རོགས་བྱེད། ཨ་ནི་བོད་མི་ནང་ཁུལ་ནང་ལོགས་ལ་སྐད་ཆ་རེད་བ། ང་རང་ཚོ་ག་རེ་ཡིན་ན་འགན་འཁྱེར་བའི་ཐོག་ནས་སྐད་ཆ་ག་འདྲ་འདྲ་བོ་བཤད་ཀྱི་ཡོད་ན་འགན་འཁྱེར་བའི་ཐོག་ནས་སྐད་ཆ་བཀའ་མོལ་དེ་སྐད་ཆ་བཤད་ཡ་རེད། སྤྱི་ཚོགས་ངོ་དེབ་ནང་ལ་བཀྲམ་ཡ་རེད། དེ་ཚོ་གྲས་དེ་ཚོ་སོ་སོ་གི་འགན་འཁྱེར་བའི་ཐོག་ནས་རེད་བ། དེ་མ་གཏོགས་ཅིག་གི་ཚོད་དཔག་རྒྱག་ནས་འདི་ཡིན་གྱི་རེད་འདི་ཡིན་གྱི་རེད་བྱས་ཚེ་ཚོད་དཔག་རྒྱག་ནས་བཀའ་མོལ་གནང་ཡ་དེ། ཨ་ནི་དེ་ཡི་ཚེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ་གྱི་ཨ་ནི་ལམ་ལ་ཡ་ཕན་གྱི་རེད་བསམ་ས་རུ་དྲན་གྱི་མེད་རེད་བ། སོང་ཙང་ང་འདྲ་བོ་ཅིག་ཡིན་ན་ད་རིང་ངེད་ཀྱིས་ད་ལྟ་གོང་དུ་ཞུ་བ་ནང་བཞིན་ཅིག་གི་ད་ལྟ་མ་བཤད་སྔོན་ལ་གསལ་པོ་བཟོ་ཡ་གཅིག་ནང་ལོགས་ལ་སུ་གཅིག་ལ་ད་རིང་འདི་ནང་ལོགས་ལ་ངེད་ཀྱིས་སྐྱོན་འཛུགས་བཙུགས་ཡ་དང་དོགས་པ་བྱེད་ཡ་དང་ཨ་ནི་ག་རེ་ཟེར་དགོས་རེད། ཚོད་དཔག་བྱས་ཅིག་སྐད་ཆ་བཤད་ག་རྩ་བ་རང་དོན་མེད། ངའི་དྲི་བ་རང་ཡིན། རེད་བ། ག་ཟེར་ན་ང་འདྲ་བོ་ཅིག་ཕྱི་རྒྱལ་ལུང་པ་ལ་བསྡད་དུས་ཙམ་པ་ང་ཇ་ཁང་ཅིག་ནང་ལ་འགྲོ་བ་ཡིན་ན། དཔང་རྟགས་ལག་འཁྱེར་འདི་ཚོ་བསྟན་ཡ་མེད་པ་ཡིན་ན་ང་ཇ་བཏུང་ཡ་ལ་ཡར་བཏང་གི་ཡོད་མ་རེད། སོང་ཙང་ཕལ་ཆེར་100%་སོ་སོ་ངོས་ནས་ནི་ཡིད་ཆེས་ཡོད། ཨ་ནི་སྐུ་སྒེར་ཡིག་ཚང་ངོས་ནས་རེད། དགའ་ལྡན་ཕོ་བྲང་ངོས་ནས་རེད། སྐྱབས་མགོན་རིན་པོ་ཆེ་མཇལ་ཁ་སྐབས་ནང་འགྲོ་འདི་ཚོ། ལྟ་སྤྱོད་བྱེད་ཀྱི་ཡོད་ཀྱི་རེད། རེད་བ། ཡིན་ནའི་ལྟ་སྤྱོད་བྱེད་ཀྱི་ཡོད་པ་ཡིན་ནའི་ད་རིང་སྐབས་ནང་ལོགས་ལ་གསལ་པོ་ཡོད་མ་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་ཡ་བཅར་ག་འགྲོ་དུས་ཙམ་པ་སྔོན་འགོག་ཁབ་དགོས་པ་དང་ཨ་ནི་ཆུ་ཚོད་24་གི་སྔོན་འགོག་གི་ལྟ་སྤྱོད་བྱས་ཡོད་པ་ཤོག་གུ་དཔང་རྟགས་འདི་འདྲའི་དགོས་རེད། འདི་འདྲའི་གསལ་བསྒྲགས་ཅིག་གང་ཡང་མེད་ཡོང་དུས་མི་མང་དེ་ཅིག་ག་འདྲས་མེད་ན་བསམ་བྱས་དངངས་འཚབ་ཞེ་པོ་ཅིག་ཡོད་རེད། ད་རེས་ད་ལྟའི་སྐབས་ནང་ལོགས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལྷག་པར་དུ་རྒྱ་གར་གྱི་ད་ལྟ་གསར་ཁང་ནང་ནས་གནས་ཚུལ་འདི་ཐོན་ཚར་བའི་རྗེས་ལ་མི་མང་ཚང་མ་མ་སྲིད་ཀྱི་དངངས་འཚབ་ཆེན་པོ་ཞེ་པོ་ཅིག་ནང་ལ་ཡོད་རེད། སོང་ཙང་དངངས་འཚབ་དེ་ཚོ་མི་མང་ལ་མར་བདེ་སྐྱིད་བསྐྲུན་ཡ་དང་མི་མང་དཀྱིལ་ལ་ཡ་ཟིང་མ་ལངས་ཡ་ཆེད་དུ་ལ་ཨ་ནི་ངས་ད་རིང་རྣམ་པ་ཚོ་ལ་དྲི་བ་རང་ཡིན། ལགས་སོ། ཀུན་དགའ་བཀྲ་ཤིས་ལགས། ང་དུས་ཚོད་ཞེ་དྲག་མེད། སྐར་མ་10འི་རིང་ག་ངས་ཁྱེད་རང་ཐུག་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། ཀུན་དགའ་བཀྲ་ཤིས་ལགས་ཕེབས་རོགས་གནང་། འོ་དེ་འདྲ་ཅིག་ཡིན་མ་གཏོགས་ཡང་ངས་ཀྱི་འདི་མེད་ད། སུ་གཅིག་ལ་དེ་རིང་ངས་ཚོད་དཔག་བྱས་ནས་བཤད་པ་དང་། ཨ་ནི་མི་མང་སུ་གཅིག་ལ་སྐྱོན་འཛུགས་བཙུགས་ག་དང་སུ་གཅིག་ལ་དོགས་པ་ཡོད་བྱས་ནས་བཤད་ག་དེ་འདྲ་གལ་དགོས་ཀྱི་མེད་ད། ང་དྲི་བ་རང་ཡིན། མི་མང་དཀྱུས་མ་ཅིག་ཡིན་པའི་ཐོག་ནས་བོད་མི་མང་ས་ཡ་དྲུག་ནང་ལོགས་ལ་ང་ཡི་བོད་མི་མང་ས་ཡ་དྲུག་གི་ཁོངས་གཏོགས་ལ་ཡོད་པའི་གི་ཁོན་གྱི་སྐྱོན་ནི་འདི་དྲི་བ་རང་ཡིན་མ་གཏོགས་དེ་ནང་ལ་ད་ལྟ་ཡ་བྱས་ད་དེ་གི་ག་རེ་ཟ། ཁོ་རང་མཚན་ལ་ཡ་བརྗེད་སོང་། ཁོ་རང་མཚན་ལ་ག་རེ་བྲིས་འདུག་ཟེར་ན། ད་གང་ལྟར་དྲན་གྱི་མི་འདུག་ཁོ་རང་གིས་ང་ཡང་དཀྲུག་ཤིང་རྒྱག་ག་ཐོན་གྱི་འདུག་མདོག་མདོག་ཞིག་ངས་དེ་འདྲའི་གལ་དགོས་ཀྱི་མེད། ལག་པ་ཐལ་མོ་གཉིས་རྒྱག་ཅེས་བཤད་བསྡད་ཀྱི་ཡོད། ང་རང་ངོ་ཤེས་པ་དང་ང་རང་སྤྱི་ཚོགས་དྲ་ལམ་ནང་ལོགས་ལ་བཀའ་མོལ་དུས་རྒྱུན་དུ་བཀའ་མོལ་དུས་རྟག་ཏུ་བཀའ་མོལ་གནང་བསྡད་མཁན་ཚོ་ལ་ང་རང་ཚོ་དགའ་ལྡན་ཕོ་བྲང་བརྒྱུད་བྱས་ཞེ་དྲག་ཞེ་དྲག་བཀའ་མོལ་མ་གནང་ན་ཡག་པོ་ཡོད་རེད་བྱས་ནས་ངས་དུས་རྟག་ཏུ་བཤད་བསྡད་ཀྱི་ཡོད། ད་དུང་ཡིན་ན་ངས་ཀྱི་ད་རིང་ངེད་ཀྱི་དྲི་བ་འདི་ཚོ་རྣམ་པ་ཚོ་ཡག་པོ་ཉན་པ་ཡིན་ན་ངས་སུ་གཅིག་ལ་དགག་པ་གང་མེད། སྐྱོན་བརྗོད་གང་མེད། ཚོད་དཔག་བྱས་ནས་བཤད་ག་དོན་མེད། བོད་མི་ས་ཡ་དྲུག་གི་ཁོངས་གཏོགས་ལ་ཡོད་པའི་ཐོག་ནས་སོ་སོ་སེམས་པ་ལ་ཡང་དངངས་འཚབ་ཡོད་པའི་ཐོག་ནས་དྲི་བ་རང་ཡིན། དྲི་བ་རང་ཡིན་ད། དྲི་བ་རང་མ་གཏོགས་གཞན་པ་གལ་དགོས་ཀྱི་མེད། དྲི་བ་འདི་ལ་ལན་འདེབས་སྐྱོན་ཡག་ལ་ཨ་ནི་གནད་འགག་འདྲ་བོ་ག་རེ་འདྲ་བོ་འཕྲད་ཀྱི་ཡོད་ན་ད་རེད་བ། ཨ་ནི་ཁོ་རང་ཚོ་དངོས་གནས་དྲང་གནས་འདི་ཚོ་ཆ་རྐྱེན་ཚང་མ་ཚང་བསྡད་ཡོད་ན་ཚང་ཡོད་བྱས་བྱས་ཨ་ནི་མི་མང་ལ་མར་གསལ་བཤད་བྱེད་ཡག་ལ་གནད་འགག་ག་རེ་འདྲ་བོ་ཞིག་འཕྲད་ཀྱི་ཡོད་ན། གང་ཟེར་ན་མི་མང་ཚང་མ་དངངས་འཚབ་དཀྱིལ་ལ་ཡོད་རེད། ད་རེས་དོགས་པ་དཀྱིལ་ན་སོང་ཙང་འདི་ག་རང་ཡིན། ཨ་ནི་ཡང་ཡང་བསྐྱར་བཤད་ར་བོ་ཆགས་ཀྱི་འདུག་དགོངས་དག་ཐུགས་བདེ་ཞུ་ཡ་ཡིན། འདི་ག་རང་ཡིན། ཚང་མ་ལོ་ཐུགས་རྗེ་ཆེ། ལྷག་པར་དུ་རྒྱ་གར་ནང་ལ་ཡོད་བསྡད་མཁན་བོད་མི་ཚང་མ་ལོ་རྣམ་པ་ཚོ་ཚང་མ་སོ་སོ་སྐུ་གཟུགས་ལ་ཡང་དོ་སྣང་གནང་རོགས་བྱེད། ཨ་ནི་ཡང་སེ་ཡང་སེ་ཕྱག་འདི་མར་ག་རེ་ཟེར་བཀྲུས་རོགས་གནང་། ཨ་ནི་ཁ་རས་འདི་ངེས་པར་དུ་བསྒར་རོགས་གནང་བྱས་བྱས་འབོད་སྐུལ་ཡིན། ཚང་མ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཨ་ནི་བོད་མི་ས་ཡ་དྲུག་གང་ཚང་ལོ་ལ་ངེད་ཀྱི་ཐད་གཏོང་གཟིགས་མཁན་ཡིན་ན་འདྲ་འདུག་ངེད་ཀྱི་ཐད་གཏོང་མ་གཟིགས་བྱས་མ་འོངས་པ་ལྟ་གི་ཡིན་བསམ་ས་ར་དྲན་མཁན་གང་ལྟར་ཚང་མ་ལ་འཛམ་གླིང་སྡིངས་ཆ་འདིའི་ནང་ལ་ཡོད་མཁན་བོད་མི་ཚང་མ་ལོ་ལ་ང་དང་ངའི་ནང་མིའི་ཐོག་ནས་བརྩེ་བ་ཡོད། ད་རྣམ་པ་ཚོ་ཚང་མ་ལ་བརྩེ་བ་ཡོད། བརྩེ་བ་ཡོད། ཨ་ནི། སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་སོ་སོ་མི་རིགས་དང་སོ་སོ་གི་རྒྱལ་ཁབ་དང་སོ་སོ་གི་རྩ་དོན་ལ་ཡང་ཞེན་ཁོག་ཅིག་ཡོད་པའི་གི་གང་ཟག་ཅིག་ཡིན་པའི་ཆ་ནས་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།